སེམས་ཅན་རྣམས་ཀྱི་བསམ་པ་དང་བློ་ཡི་བྱེ་བྲག་ཇི་ལྟ་བ། ཆེ་ཆུང་ཐུན་མོང་ཐེག་པ། སེམས་ཅན་རྣམས་ཀྱི་བསམ་པ་དང་བློ་ཡི་བྱེ་བྲག་ཇི་ལྟ་བ་ཟེར་ཏེ་སེམས་རང་མོས་ཆེ་གསུངས་པའི་སྐད་ཆ་རེད་བ། དེ་རང་ཆོས་དད་རང་མོས་ཟེར་རང་རང་ག་རེ་མེད་ན་ཆོས་དེ་སྒྲུབ། འདི་ཡག་པོ་རེད་ཟེར་མ་ལབ། འདི་སྡུག་པོ་རེད་ཟེར་མ་ལབ། ཨ་ནི་དེ་རིང་ཁ་སང་མང་ཆེ་བ་ཅིག་གི་ནང་ག་རེ་ཡོད་རེད་ཟེར་ན། རྙིང་མ་པ་དེ་ཚོ་མང་ཆེ་བ་ཅིག་གིས་དེ་ནི་ག་རེ་ཟེར་རེད་གོ། དགེ་ལུགས་པ་དེ་ལ་ཁ་ཞེ་པོ་ཅིག་བཏང་གི་རེད། ཡང་སྒོས་བོན་པོ་ལ་ཁ་ཞེ་པོ་ཅིག་བཏང་གི་རེད། དེ་འདྲ་རྩ་བ་ཉིད་ནས་མ་བྱེད། ག་རེ་རེད་ཟེར་ན། རང་རང་སོ་སོ་གི་སྒྲུབ་བརྒྱུད་ཤིང་རྟ་ཆེ་བརྒྱད་ཟེར་མཁན་དེ་རང་རང་སོ་སོ་གི་ལམ་དུ་སངས་རྒྱས་ཤཱཀྱ་ཐུབ་པས་གསུངས་བཞག་པ་ཅིག་དང་། དམ་པའི་སྐྱེས་བུ་ཐམས་ཅད་ཀྱིས་གསུངས་བཞག་པ་ཅིག་ཡིན་དུས། དགེ་ལུགས་པ་ལ་སྐུར་བ་མ་བཏབ། བོན་པོ་ལ་སྐུར་བ་མ་བཏབ། ས་སྐྱ་ལ་སྐུར་བ་མ་བཏབ། སུ་དང་སུ་ཡིན་ན་རུང་ཆོས་ལུགས་ཕན་ཚུན་ལ་སྐུར་བ་དེ་མ་བཏབ་བྱས་ནས། ཆོས་ལུགས་ཕན་ཚུན་ལ་རང་དེའི་ཆོས་དེ་བྱེད་དགོས་མ་རེད་དེ། མི་གི་ཆོས་བྱེད་པ་དེ་ལ་རྗེས་སུ་ཡི་རང་ཡག་པོ་ཅིག་གྱིས། གོ་སོང་ཨ། ཨོ། ཆོས་ལུགས་ལ་ཕྱོགས་རིས་དེ་ལོ་ཆུང་ཆུང་དེ་ཚོ་ལ་མ་ལབ། ལོ་ཆུང་ཆུང་དེ་ཚོ་ད་ལོ་ཆེན་པོ་དེ་ཚོ་གི་དེ་ཆང་རེ་འབའ་རེ་འབའ་རེ་ཐོག་ན། ཨོ་ད་དགེ་ལུགས་པ་ཟེར་མཁན་དེ་ད་ཡག་པོ་མ་རེད་ཟེར། བོན་པོ་ཟེར་མཁན་དེ་སྡུག་པོ་ཟེར། དེ་ལོ་ཆུང་ཆུང་དེ་ཚོ་ལ་དེ་འདྲ་གི་བསླབ་བྱ་མ་རྒྱབ། ལོ་ཆུང་ཆུང་དེ་ཚོ་ཧ་གོ་གི་མ་རེད་དེ། དེ་འདྲ་རྫིག་པོ་བཙོག་པ་དེ་མ་ལབ་མ་གཏོགས་དེ། ཆོས་སྤོང་ལས་ངན་བསགས་པ་མཐོལ་ལོ་བཤགས་གསུངས་ཏེ། ཆོས་སྤོང་བཞག་ན་རང་དང་གཞན་གྱི་གྲུབ་མཐའ་ལ་སྨད་པ་རྩ་བའི་ལྟུང་བ་ཡིན་གསུངས་ན། རང་གི་གྲུབ་མཐའ་སངས་རྒྱས་པའི་གྲུབ་མཐའ་ཡིན་ན་འདྲ། གཞན་ཕྱི་རོལ་མུ་སྟེགས་པའི་གྲུབ་མཐའ་ཡིན་ན་འདྲ། དེ་དག་ཐམས་ཅད་ལ་སྨད་པ་བརྒྱབ་པ་ཡིན་ན་རྩ་བའི་ལྟུང་བ་ཡིན་ཟེར་ན། སྔགས་ཀྱི་རྩ་བའི་ལྟུང་བ་ནས་གསུངས་ཡོད་པ་རེད་བ། དེ་ཡིན་དུས་དེ་འདྲ་གི་བསླབ་བྱ་དེ་ཚོ་མ་རྒྱབ། ཁ་དེ་བདག་པོ་ཡག་པོ་རྒྱབ། གོ་སོང་ཨ། ཕྱོགས་རིས་དེ་མ་བྱེད། ཆགས་སྡང་དེ་མ་བྱེད། ཆོས་ལུགས་ཕན་ཚུན་ལ་དཀྲུག་ཤིང་དེ་མ་རྒྱབ། ཆོས་ཐམས་ཅད་ཡག་པོ་རྐྱང་རྐྱང་མ་གཏོགས་སྡུག་པོ་གཅིག་ཡང་ཡོད་མ་རེད། དེ་རང་རང་སོ་སོ་ལ་ལས་དང་སྐལ་བ་གང་ཡིན་ན་ཆོས་དེ་རང་གིས་སྒྲུབ། མི་ལ་ཇུས་གཏོགས་བྱེད་དགོས་ཡ་ཡོད་མ་རེད། དེ་ཚོ་སྐོར་ལ་ཁྱེད་རང་ཚོ་ཐུགས་བསམ་ཡག་པོ་བཞེས་རོགས་གྱིས། དེ་ཁྱེད་རང་ཚོ་ཚང་མ་གིས་རང་རང་སོ་སོ་གིས་གང་འཇོན་པ་དེ། དཔེར་ན་ད་སངས་རྒྱས་ཀྱི་བསྟན་པ་སྤེལ་ཟེར་ཡ་དེ་ད་དངོས་གནས།